ལེ། གླིང་སྐོར་ང་ཚོ་ག་ཚོད་ཐོབ་ཐོབ་དེ་ཡ་གོ་རེ་རོ། དེ་ལ་དེ་ཨ་མེ་ལ་ཕིང་དོ། ཨ་མེ་ལ་ཕིང་དཔེ་སྐད་གྲགས་ཚོར་དེ་རྡ་རམ་ས་ལ་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཁང་ཕེབས་རོགས་གནང་། Take care. ཨ་མ་ལགས་ངའི་ཨ་མ་ལགས། ཡ་ཡ་ངའི་བུ་དང་གཅིག་པ་རེད་ཡ། ཁ་ལེགས་རེད། འདི་བྱང་ཆུབ་རྡོ་རྗེ་རེད། ངའི་ཨ་ཞང་མིང་གཅིག་པ་རེད་ད། གོང་ས་མཆོག་གི་ད་ཁ་ལེགས་རེད། རྗེས་འཇུག་པ་ལ་ད་ག་རང་རེད་ད། བྱང་ཆུབ། མིང་དོན་མཚུངས་པ། མིང་ད་ལོ་ཟེར་ནི། མོ་མ་ལགས་དགུང་ལོ་ག་ཚོད་ཡིན་ན། ལོ་88། 86། ཨ་མ་86་མོ་མ་སྙིང་རྗེ། ད་ལྟ་ལག་ཁྱེར་ད་ང་ལ་ཡོད། སྔོན་མ་སྔོན་མ་ང་ཤེས་འདུག་ཨོ་དེ་འདིར་འདུག་གི་ཆུ་ཚོད་གང་འགྲོ་གི། ཧོ་ཧོ་ཧོ། ལེ་ཇེན་ཌ། ཨ་ཁུ་མཚན་ལ་ག་རེ། ཐུབ་བསྟན་རྒྱ་མཚོ། ཐུབ་བསྟན་རྒྱ་མཚོ། ཨ་ཁུ་ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་མགོ་ལོག་གསེར་རྟ། མགོ་ལོག་ཨ་མདོ་ནས་རེད། རེད་ཨ་མདོ། རེད། ཨོ་ད་དེ་ང་ཚོ་དེ་ཆུ་ཐོག་རྐུབ་བཀྱག་ལ་དེ་སླེབས་ཡོད། ལྷུན་པོའི་ག་རེ་ཟ། ལྷུན་པོའི་བཟའ་འཐུང་ཆུང་ཆུང་། ལྷུན་པོའི་བཟའ་འཐུང་ཆུང་ཆུང་ལ་སླེབས་ཡོད་ར། དེ་ལ་ང་ཚོ་ཞོགས་ཇ་ཟ་སླེབས་ཡོད་ར། ཨོ་ཧེ་ལོ། ཨོ་སྒྲོལ་དཀར་བཀྲ་ཤིས་བདེ་ལེགས། བདེ་པོ་བདེ་ཆེན། ཨོ་གསུངས་དང་། ད་ལྟ་སྤྲད་རྐྱང་བྱས་ན་ཡག་པོ་འདུག་ག་ཅི་ལབ་ན། མགྱོགས་པོ་རྒྱུ་འདི་སླེབས་འགྲོ་གི་འདུག་ཨབ་ཌེ་ཊི་འགྲོ་ཅིག་ཆགས་འགྲོ་གི་འདུག་མ་རེད། མ་རེད། ཁྱེད་རང་། ཁྱེད་རང་ག་ཚོད་དུས་ཚོད་རག་ལ། ཨ་ནི་མགྱོགས་པོ་མགྱོགས་པོ་འདི་བྱེད་ཀྱི་རོགས། མ་རེད། ཞོགས་པ་འདི་དཔེ་རྒྱབ་ཆ་འདི་ཆ་སུམ་པོ་བྱེད་ཀྱི་རོགས། ཡ་ཡ་ཨོ་ཁེ། ཡ་ཚེ་རིང་ཚེ་རིང་། ཨོ་བའི། ད་འདི་ང་ཚོ་འདིར་སླེབས་ཡོད་ར། ཆུ་ཐོག་རྐུབ་བཀྱག་ད་དེ་སྲིད་ར་སླེབས་ཡོད། ཆུ་ཐོག་རྐུབ་བཀྱག་གནམ་གཤིས་ཡ་ཀྱུ་འདི་ད་ང་ཚོ་བྷེ་རེག་ཕ་སི་ཟ་ར། ད་ང་ཚོ་ད་ལྟ་གླིང་སྐོར་སྐོར་སྒོ་ཐོན་དུས་ར། ཨ་ནི་ང་ཚོ་ད་ལྟ་གླིང་སྐོར་སྐོར་སྒོ་ཐོན་དུས་ཡོད། ཨ་ནི་ད་དེ་ར་བྷེ་རེག་ཕ་སི་ད་ཕ་ནས་མ་ནང་ལོགས་འཛུལ་ཡིན་པ་ཅོག་ར་ང་ཡོད་འདུག་ལ། ཨ་ནི་བྷེ་རེག་ཕ་སི་ད་ཐུག་པ་དེ་འདྲ་མ་ར་ཡོད་འདུག་ར། ཨ་ནི་ཨ་ཅག་ཅིག་དེ་ལ་རེ་ཀོ་མེན་ཌི་བྱས་སོང་ར། དེ་ལ་ཆུ་ཐོག་རྐུབ་བཀྱག་འགྲམ་ལ་ཡོད་ར། ང་ཚོ་ཐུག་པ་ཁ་ལག་ཡག་པོ་རག་ཡོད་རེད་ཟེར། ཞོགས་ཇ་ཡག་པོ་རག་ཡོད་རེད་ལབ་སོང་ར། ཨ་ནི་ད་ང་འདི་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁ་ལེ་ད་ཆུ་ཐོག་རྐུབ་བཀྱག་ཞིག་དང་དངོས་གནས་བར་དཔེ་དྲིན་ཆེན་པོ་རེད་ད། ག་ཅིག་དྲིན་ཆེན་པོ་ལབ་ན་ད། ངས་ཡོད་ཅིག་ཅག་བརྒྱུད་ལམ་ཅིག་ཡོད་ར། པྲོ་མོ་ཤན་ཅིག་འདི་ནས་ཆེ་ཡོད་ད་100%་རེད་ད། 100%་རེད་ད། འོན་ཏེ་སུ་གང་ཅིག་ཌི་ནའི་བྱེད་ཐུབ་མ་རེད། འོན་ཏེ་གི་དེ་ར་ད་ཆུ་ཐོག་རྐུབ་བཀྱག་དེ་དངོས་གནས་ངའི་ཆེད་དུ་དཔེ་དྲིན་ཆེན་པོ་རེད། ཨ་ནི་ད་མི་གཞན་པ་ཆེད་དུ་ཧ་གོ་མ་སོང་ར། ངའི་ཆེད་དུ་དཔེ་དྲིན་ཆེན་པོ་རེད། ཨ་ནི་དེ་ལྟ་ད་མི་ཚང་མ་ཧ་ཧུ། དངོས་གནས་དཔེ་ཆེན་པོ་དེ་ཤོག་ཚང་མ་བོད་པར་ཟེར་དེ་ལ་བསྡད་མཁན་ཡོད། ལའིན་ཡུན་རིང་པོ་འདུག་ད་དཀོན་མཆོག་གསུམ། ང་བསམ་པ་ཆུ་ཐོག་རྐུབ་བཀྱག་ལ་སྟོང་པ་འགྲོ་ལྷག་གོ་དྲན་སོང་། མི་ཏིས་ཏིས་སླེབས་གོ་དྲན་ར། མ་མི་ཡོད་མང་པོ་འདུག་ར། ཨ་ནི་དངོས་གནས་གོ་ར་སྐྱིད་པོ་རེད་ཤག་ད། ང་ཚོ་བོད་པ་གདོང་པ་མཐོང་དུས་ཡང་སེམས་པ་རང་བཞིན་སྐྱིད་པོ་ཆགས་ཀྱི་འདུག་ཨ། འོན་ཏེ་ཕྱིར་ཨ་ནི་ད་ང་ཚོ་གཙོ་བོ་འདི་ད་རེས་གླིང་སྐོར་སྐོར་ར་ཡིན། ཨ་ནི་ཆུ་ཐོག་རྐུབ་བཀྱག་གི་ཇེ་ཧོ་ལེ། ཞིམ་མདོག་ཁ་པོ་འདུག་སྟེ། ཨ་མ། ཟ། ཟ་ཆུ། ཨན་ཌ་བུ་ཇི་དང་འདི་བག་ལེབ་རེད་ཤག་ལེ་ཀའོ། मेरा नहीं आया, मेरा नहीं आया। སོང་སྟེ། दो नमक चाय, हाँ। ཁ་ལག་ཞིམ་མདོག་འདུག་ད། ཨུ་ཚོ་ཁྱེད། ལེས་ཏེ། ད་ཁྱོད་ཅི་རེ་གི་ཨོ་མིག་ད། ཨ་ཅོ་དེ་ཨ་མ་ཅེ། ག་འདྲ་བཞག་འདི་ཤི་འདི་ཤི། ཁྱོད་འདི་སྤ་དེ་ཡ་ནི། ཁ་ལག་དངོས་གནས་ཞིམ་པོ་ཡོད། ཁ་ལག་དངོས་གནས་ཞིམ་པོ་འདུག་ད་ཁོང་ཚོས་བྷེ་རེག་ཕ་སི་ཡག་པོ་རེད་འདུག་ད། རྒྱུན་རིང་པོ་ཅིག་བྷེ་རེག་ཕ་སི་ཡག་པོ་ཟས་རག་སྐད། ངོམ་མདོག་པུ་ར་ཤོར་རེད་ད་བྷེ་རེག་ཕ་སི་ཡག་པོ་མ་རག་ནས། ད་ཞིམ་པོ་ད། དཔེ་ཞིམ་པོ་ཞིག་དངོས་གནས་འོ་ར་ཇུས་གཏོགས་རྐུབ་བཀྱག་ད་རེས་བསྡད་རག་ནས་ཇུས་གཏོགས་རྐུབ་བཀྱག་བསྡད་རག་ཅིག་མ་རེད་ད། དངོས་གནས་འོ་ར་ཇུས་གཏོགས་རྐུབ་བཀྱག་བསྡད་ནས་ཡ་ཞོགས་ཇ་ཟས་རག་དངོས་གནས་སྐལ་པ་བཟང་། ད་དེ་འདི་ལས་ཆ། Oh my God. ལེན་ད། ཆ་ये मेरा है। ཆ་བེ་ཅོ་གཅིག་ཨ་མ་རེད། ཨ་ཙ་ཀེ། ཊ་རའི་བྱེད། ཊ་རའི་བྱེད་དང་། ཨ་མ་ཀེ། དཔེ་ཞིམ་པོ། ཇ་ཅིག་བཏང་། ཇ་ཅིག་བཏང་། ཨ་ནི་ངེད་ཀྱི་འདི་བསད་ཞོག་ར། ཡང་མང་དྲགས་ན་ཡག་པོ་མི་འདུག་ཉམ་མ་དཔེ་ཞིམ་པོ། དཔེ་ཞིམ་པོ། དཔེ་ཞིམ་པོ། འདི་ལུས་དེ་བྷི་རེག་ཕ་སི་ཟ་ག་ཡ། འདི་ལ་འདི་ཨ་མའི་ལ་ཕིང་འདུག་ཨ་མའི་ལ་ཕིང་དཔེ་སྐད་གྲགས་ཚོར་འདུག་རྡ་རམ་ས་ལ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་མང་ཕེབས་རོགས་གནང་། གང་མང་མང་ཕེབས་རོགས་བྱེད། ང་ཚོ་བོད་པ་ཆ་ཚང་དེ་ལ་ཡིན་ད། བྷི་རེག་ཕ་སི། བྷི་རེག་ཕ་སི་ཚང་མ་རེད་འདུག་དེ། ཁྱེད་ཚོ་see the menu དེ་ར། བྷ་ར་དར་ཁྱེད་རང་བ་ཅི་རེད། ཐབས་ཅི་འཇོན་མེད་ཚ་པོ་ར། ང་དང་ཇ་བཏུང་དེ་ར། ཇ་དཔེ་ཞིམ་པོ་འདུག་དེ་ནས། ལགས་སེ། ད་དེ་ཇུས་གཏོགས་རྐུབ་བཀྱག་འགྲམ་ཡོད་རེད། ས་ཆ་ལོ་ཀེ་ཤན་ཚོ་ཧ་མ་གོ་ན་ཡ། ཇུས་གཏོགས་རྐུབ་བཀྱག་དེ་ཚུར་སླེབས་ར། ནང་ལོགས་འཛུལ་བྱས། ཨ་ནི་དེ་ཀི་མ་སི་ཀི་མ་སི་ཡོད་འདུག་དེ། ཨ་ནི་དངོས་གནས་རྒྱབ་སྐྱོར་གནང་རོགས་བྱེད་ར། དེ་ལ་ཨ་མ་ལ་ཕིང་། ཨ་མ་ལ་ཕིང་རེད་ཅེས་ཚོང་ཁང་མིང་ལ། ཨོ་ཡ། ཐུགས་རྗེ་གནང་། ལགས་སེ། ཁྱབ་བསྒྲགས་གནང་། ཐུགས་རྗེ་གནང་ཞུ། ང་ཇ་གཉིས་པ་བཏུང་ཡིན་པ། སྙིང་རྗེ། དེ་བྷ་ར་དར་གྱི་འདི་བྱས་ས། སྙིང་རྗེ། ང་དང་པོ་དེ་བཏུང་ཡ་མི་བྱེད་ར། ཇ་གཉིས་པ་བཏུང་དུས་དེ་ཇ་ཡོད་བཞིན་པ་དང་། ཁོ་རང་གི་སྙིང་རྗེ་དཔེ་ཆ་སྤྲད་སོང་ཞུ་ད། Thank you so much. རྡ་རམ་ས་ལ་གི། རྡ་རམ་ས་ལ། བི་ལོག་སི་སི་ཡུ་ཊུབ་ཅེ་ནལ། ཨེ་སེ་བ་ལ། བཀྲ་ཤིས་བདེ་ལེགས། དེ། ཁྲོམ་ས་སླེབས་སོང་། ཆུ་བཟང་གི་ཨ་མ་ལགས་ཁྲོམ་ས་སླེབས་སོང་། ཕ་ཡི་ནལ་ལི། ཨ་ནི་ཨ་མ་ལགས་མཇལ་བ་དགའ་པོ་བྱུང་སོང་། བདེ་པོ་བདེ་རྐྱང་ཡིན། དཔེ་ཡག་པོ་རག་སོང་། ང་ད་རེས་བདུན་ལ། ཆུ་བཟང་བ། འདི་དང་པོ་ཐོག་མ་ཟེར། འདི་ལས་རེད། ང་འབྲེལ་བ་བྱུང་བ་ཤེས། ཁོ་དང་པོ་དེ་ཆུ་ཚོད་ག་ཚོད་རེད། ཨ་ལས། གསུམ་པ་ཙམ་སླེབས་སོང་ར། ཨ་ལས་སྙིང་རྗེ། ཉི་མ་གཉིས་རྩམ་པ་སྐྱེལ་ཨ་ནི། ག་རེ། སྙིང་རྗེ། ད་ལིང་མ་རོགས་གོ། ད་ལིང་མ་ཟ་ལག་པ་ལིང་། ཤེད། ཟ་ལག་པ་ལིང་། ཟ་ལག་པ་ལ། བཀྲ་ཤིས་བདེ་ལེགས། ཇ་འཐུང་། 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 ད་ལྟར་ཞོགས་ཇ་ཟས་མར་ཇ་འཐུང་། ཇ་གང་འཐུང་། གང་གང་འཐུང་། ཇ་གང་གང་འཐུང་། འཐུང་འཐུང་། འཐུང་ཡ། ཨ་ནི་ཞུ་ཨ་ད། ཡ། ད་ངས་གར་ཆེ་ས་ཨ་མ་ལགས་ངས་ཅི་འདི་ན་ལ་བི་ལོག་ནང་ཐེངས་མ་དང་པོ། ད་ཉི་མ་ཅིག་ངས་ཁྱོད་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཞག་ཡིན། ཨོ་ཧོ། ཕྲུ་གུ་དེ་ལ་ག་རེ། ཨོ་ཧོ་ཧོ། པེ་ཤ་ཅིག་བླུགས་སོང་། སི་ཀེ་ནར་ཁུག་ད་ལ་ཡི་ད། ཁུག་ཡ་མི་འདུག་ང་བླུགས་ས་མི་འདུག་རེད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 ། ཡ་བེ་ཊར་ཡ་ད་འདི་ནས། བའི། ཨ་མ་ལགས་ལྕགས་པོ་བྱས་ལ། ཡ་ཨོ་ཀེ། ཡ་བའི། ཆེ་ས་ཨ་མ་ལགས། Take care. ཆེ་ས་ཨ་མ་ལགས་ངའི་ཨ་མ་ལགས། ཡ་ཡ་ངའི་བུ་དང་གཅིག་པ་རེད། ཡ་ཡ། ག་ཅི་ན་མ་ཅི་ར་རྡ་རམ་ས་ལ་འདི་ཤོབ་འདི་ཐར་ནུ་ཐར་ངོ་མཐོང་སོང་། འདི་དཔེ་ནའོ་འགྲོ་སྟ། ཤོབ་འདི་དཔེ་ནའོ་འགྲོ་སྟ་ད། འདིར་སི་དེ་བྷི་ལེག་འགྲོ་སི། You will never walk alone, man. དེ་ཚ་བོ་འདི་འདི་ལ་ཅ་ལག་ཀ་ལེག་ཤན་དཔེ་ཡག་པོ་འདུག་ར། ད་ད་ཚང་མ། ད་ལན་ཡིན་རོ། ག་ཅི་ན་ང་ཚོ་ལི་ཝར་པུལ་གི་འདིར་འདུག Oh my god, represent བྱེད་ཀྱི་འདུག་རྡ་རམ་ས་ལ་ནི་འདི་ཀུལ་ཚ་ཤོས། ཚོང་ཁང་ཀུལ་ཚ་ཤོས་འདི་རེད་ཤག་འོན་ཏེ་ལན། འདི་གཙུག་ལག་ཁང་འདི་ད་ག་རང་ཕྱོགས་ལ་འདི་འདུག་ད་སི་ཀའི་ཝེ་རོ། འོན་ཏེ་ཁྱོད་རང་ཚོ། ཨོ་ཡ་ཀུལ་ཚ་ཤོས་ད། Black Liverpool ཡ། འོན་ཚོང་ཁང་འདི་ཀུལ་ཚ་ཤོས་རོ་རེད་ད་ལ་ཡ། ང་ཚོ་འདི་གླིང་སྐོར་སྐོར་འདི་ཡ། གླིང་སྐོར་སྐོར་འདི། སི་ཀའི་ཝེ་ཐེངས་མ་དང་པོ་མཐོང་སོང་། Oh my god. དེ་གོང་དུ་འགྲོ་དུས་དོ། Oh my god. འདི་ངའི་ཌི་རིམ་རེད་རོ། Oh my god. ད་ང་ཚོ་འདིར་སླེབས་ཏེ་གླིང་སྐོར། གཙུག་ལག་ཁང་སླེབས་སོང་རོ། ཨ་ནི་ད་འདི་གླིང་སྐོར་ཅིག་སྐོར་གི་རོ། ད་རེས་བརྙན་ཐུང་ད་ག་རང་ཡིན། ད་ད་རེས་བརྙན་ཐུང་ག་རེ་ལ་ད་ཉེ་ང་ཚོ་འདི་ཉི་མ་གཉིས་པ་རེད་རོ། ཨ་ནི་གླིང་སྐོར་སྐོར་རེད་དེ་བརྙན་ཐུང་རེད་རོ། ཁྱོད་རང་ཚོ་ཡག་པོ་ཕྱིན་ཡ། दिल थाम के दिल खोल के ཟེར་རོ་ཅི། ཨ་ནི་དེ་ལ་ཡུལ་སྐོར་བ་དཔེ་མང་པོ་སླེབས་ཤག་རོ། ཨ་ད་ཞིག་གནས་མཇལ་མཁན་ལས་རོ། ཁོང་ཚོ་ཞིག་ལས་དཔེ་མང་པོ་སླེབས་ཤག་ཨ་ནི་ཟེར་ཟེར་ད་གླིང་སྐོར་སྐོར་ས་དེ་ཁྱེད་ཚོ་ཧ་གོ་ར། གཙུག་ལག་ཁང་དེ་ནས་དེ་མར་བབས་བྱས་དེ་ནས་འགྲོ་ཡ་རེད། ད་འདི་ཆ་ཚང་སྐོར་རེད། ད་གླིང་སྐོར་ང་ཚོ་ག་ཚོད་ཐོབ་ཐོབ་དེ་ཡ་སྐོར་རེད་རོ། དེ་ཁྱེད་ཚོ་ཧ་གོ་ད་ག་ཚོད་སྐོར་ཡོད་མེད་དེ་ཡ། ད་ཉུང་མཐའ་གསུམ་མདའ་ཡིན་པ་ར། कम से कम གསུམ་མདའ་ཡིན་པ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་སྙིང་རྗེ། ཤ་ཚ། འོ་ནི། ཨ་ནི། འདི་འགྲོ་རེད། ད་དེ་གླིང་སྐོར་སྐོར་ས་དེ་ནས་མར་དེ་ནས་སྐོར་འགྲོ་ཟེར་ར། ཁ་སང་དེ་ལ་ཡང་ཁྱོད་རང་ཚོ་ཡང་མཇལ་དུས་ཉོ་ས་དེ་ཚོ་ཡག་པོ་འདུག་ར། གོང་ས་མཆོག་མཇལ་བར་འགྲོ་དུས་ཕྲེང་བ་དང་ག་རེ་ནས་ཡ། མཆོད་ཆས་རིགས་ཆ་ཚང་དེ་ནས་ཡང་དེ་ནས་རག་གི་འདུག་ར། གཙུག་ལག་ཁང་ཕྱི་ལོགས་རང་རག་གི་འདུག་གཙུག་ལག་ཁང་ནང་ལོགས་བྱེད་རོགས། ད་ང་ཚོ་གླིང་སྐོར་འགྲོ་བསྡད་འདུག་ཟེར། ད་མི་མང་པོ་ཞེ་དྲག་ཡོད་རེད་ད། གླིང་སྐོར་སྐོར་མཁན་མང་པོ་རེད་བ། ཨ་ནི་སྐལ་པ་བཟང་ལེ། ད་དངོས་གནས་ཁོ་ར་ད་བསོད་བདེ་ཆེན་པོ་རེད་བ། འདི་འདྲའི་གོ་སྐབས་ཅིག་རག་པ་ཅིག་ད་ང་ཚོ་ད་ས་ཆ་ག་ནས་སླེབས་རེད། ག་ནས་ག་བ་སླེབས་ཀྱི་འདུག་ར། ཚང་མ་ད། ང་ཚོ་ཚང་མ་ཕར་ཚུར་བསྡད་ཡོད་རེད་ད། འབྲེལ་བ་ཡོད་རེད་ད། ཁྱོད་ཚོ་ཚང་མ་གི་ད་འབྲེལ་བ་ཡོད་རེད་ད། ང་ད་ལྟ་སྐྱིད་པོ་བྱུང་བ་ནི་ཚང་མ་ཁྱོད་ཚོ་ཐུགས་རྗེ་བཀའ་དྲིན་ཚང་མ་འདི་ཡོད་ལིང་ཡོད་རེད་ད་ལོ། ང་རང་གཅིག་པོ་མཁས་དྲགས་འཇོན་དྲགས་འདྲ་མ་རེད་ད། ཚང་མ་འབྲེལ་བ་རེད། སེམས་ཅན་ཐམས་ཅད་བྱ་བྱིའུ་རི་དྭགས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འབྲེལ་བ་ཡོད་རེད། ད་སྐད་ཆ་མང་པོ་ཆགས་སོང་ར། ཚང་མ་ལ་ཐུགས་རྗེ་གནང་ལན། ད་འོན་ཏེ་ད་བྱིའུ་དང་མི་དང་ཚང་མ་རེད་རོ། ད་དེ་གླིང་སྐོར་སྐོར་དུས་དེ་ནས་སྐོར་རེད་དེ། ང་ཚོ་དེ། རྨོ་མོ་ལགས་དང་སྤོ་ལགས་དེ་ཕེབས་ཀྱི་འདུག་ཕེབས་ཀྱི་འདུག་དེ། འོ་འདི། གླིང་སྐོར་ངས་ཁྱེད་ཚོ་ཁྲིད་འོ་ར་ད། ཨ་ནི་ད་ཧང་སང་སྐད་ཆ་ག་རེ་ཞིག་ལ་ད་ལྟ་དེ་གངས་བཞུར་མི་འདུག་གངས་ལ། བཀྲ་ཤིས་བདེ་ལེགས་རྨོ་མོ་ལགས། གླིང་སྐོར་ག་ལེར་ཕེབས་པ་ལགས། ལགས་སེ། ལགས་སེ། ཨ་ནི་རྨོ་མོ་ག་ང་དེ་ལྡི་ལི་ནས་བན་དར་གཞིས་ཆགས་ནས་ཡིན་རོ། ཨ་ལེ། ལྡི་ལི་ནས་སླེབས་པ་ཡིན། ཨ་ལེ་ཡིན། སྐུ་མདུན་མཇལ་ཁ་དང་པོ་ཐོབ་ས་དཔེ་ཡག་པོ་སྐལ་པ་བཟང་རོ། རྨོ་མོ་ལགས་ག་ནས་ཡིན་པས། ང་རྡ་རམ་ས་ལ་རང་རང་རེད། ལགས་སེ། རྨོ་མོ་ལགས་ཕ་ཡུལ་ག་ནས་ཡིན་པས། ཕ་ཡུལ་དིང་རི་ནས་ཡིན། དུང་རི་ལབ་ན་ག་ནས་རེད། དིང་རི། སྟོད་དིང་རི། ཁ་ས་ས་ཡོམ་བྱུང་ས། སྟོད་དིང་རི། གཞིས་ཀ་རྩེ་ནས་རེད། ཡ་ཡ། རྨོ་མོ་འདི་སྐུ་ཚེ་རིང་ལ་ག་ལེར་ཕེབས་ཤོག་ཨ་ལ། བཀྲ་ཤིས་བདེ་ལེགས་བུ། སྙིང་རྗེ་དེ། ང་ཚོ་བོད་པ་ལ་ད་འདི་ད་གཞན་དང་མ་འདྲ་རོ། ཆོས་སེམས། བཀྲ་ཤིས་བདེ་ལེགས་སྤོ་བོ་ལགས། བཀྲ་ཤིས་བདེ་ལེགས། ཡ་བུ་བཀྲ་ཤིས་བདེ་ལེགས། སྐོར་ར་ག་ལེར་ཕེབས་ཤོག་ལ། ཡ་ཡ། ད་འདི་ནས་ང་ཚོ་འདི་སྐོར་རྩེ་སྐོར་རྩེ་ལ་དེ་དགོངས་པ་མ་ཚོམ་ར་གླིང་སྐོར་སྐོར་དུ་ཡོད། དངོས་གནས་སེམས་པ་སྐྱིད་པོ་འདུག་ད། གོང་ས་མཆོག་གི་ཕོ་བྲང་རོ། ཨ་ནི་དགོན་པ་གཙུག་ལག་ཁང་། སྐྱབས་སུ་མཆི། ཨ་ནི་ཁྱེད་ཚོ་མཉམ་དུ་མཉམ་དུ་སྐོར་དུ་རོ། མ་ཁྱེད་ཤུགས་རྒྱག་དེ་ goosebump། This go goosebump ཁྱེད་ཚོ་གཟིགས་ཡོད་ན། Oh my god སྤུ་ཚང་མ་ལངས་ཀྱི་འདུག་ཡ། བྱིན་རླབས་ཆེ་དྲགས་འདུག་ད། ད་ཁྱེད་ཚོ་ཡང་ཏིས་ཅིག་ཁ་མ་ཚུགས་འགྲོ་ཚོར་གྱི་ཡོད་ཀྱི་དྲང་པོ་ཤོད། ང་ཏིས་ཨེ་ནར་ཇི་སླེབས་སོང་། ཨེ་ནར་ཇི་དེ་ང་ལས་སླ་པོ་ལྷིང་མ་རེད། ཁྱེད་ཚོ་ཡ། ངེད་ཀྱི་བི་ལོག་ཟེར་དུས་ཡ། ག་ལེ་རེད། ང་རྫུན་མ་ཡིན་ན་ཁྱེད་ཚོ་ལམ་སང་ཧ་གོ་ད། བི་ལོག་ན་ཧ་གོ་ད། རོ། ད་ད་ལྟ་ཨེ་ནར་ཇི་དེ་རི་ཡལ་རེད་ད། ད་འདི་སུ་གང་ཅིག་འདི་ཅི་བཏུང་མ་རེད་ད། ངའི་འགྲམ་ལ་རྟགས་ཅིག་ལངས་ན་ངས་ཏག་ཏག་ཟེར་གི་རེད་ལས་བྱ། འོ་དེ་སུའི་བཀའ་དྲིན་རེད། བྱིན་རླབས་དེ། གོང་ས་མཆོག་སྐྱབས་སུ་མཆི། འཕགས་པ་སྤྱན་རས་གཟིགས་བྱིན་རླབས་དེ་འདུག་ཅིག་ད། Oh my god. ཨ་ནི་དེ་ལ་སྙིང་རྗེ་དབུལ་པོ་དཔེ་མང་པོ་འདུག་ར། དབུལ་པོ་དཔེ་མང་པོ་འདུག་ད་ཁ་ཤོར་ད། ང་ཚོ་ནི་སྒོར་མོ་གཅིག་པའི་ཁྱིམ་མེད་ར། གུ་གལ་པེ་སི་ཀེ་ནར་ནི་མི་འདུག་ར། དེ་མིན་ཡ་ཁ་ཤས་འདུག་ཡ་ཨིན་ཊར་ནེཊ་ན་ཡ། སློང་མཁན་ཁ་ཤས་སི་ཀེ་ནར་མཁན་ལིང་འདུག་ཡིན་ན་འགྲོ་ཡིན་ན་ང་ཚོ་ཡང་སྤྲད་ཆོག་ཆོག་འགྲོ་ཡོད་ར། དེ་སྲིད་དུ་བྱེད་དུ་ར། གངས་བཞུར་མི་འདུག་ད་གངས་རི་ཡོད། Oh my god. ཨོཾ་མ་ཎི་པདྨེ་ཧཱུྃ་མ་མ་ཕྱིར་ཟེར། དང་པོ་གོང་ས་མཆོག་དང་པོ་གོང་ས་མཆོག་མཇལ་ཁ་རག་ར་དཀོན་མཆོག་གསུམ། ངེད་ཀྱི་ཕི་ལིང་སི་ཤེར་བྱེད་མི་འདུག་ཡ་བརྙན་ཐུང་འདི་ན་ར། ད་ངེད་ཀྱི་ཚོར་སྣང་ག་འདྲ་རུ་སྐྱེས་ལ་ད་ཁྱེད་ཚོ་ཧ་གོ་ར། དང་པོ་ཉིད་མཐར་ཁོང་ད་ལྟ་འདི་སི་ཊལ་འདི་ང་དཔེ་ན་བ་འགྲོ་ཟེར་ཡ། དེ་མིན་ཡང་རུམ་གཅིག་ནང་ལ་གོང་ས་མཆོག་མཇལ། ཨ་ནི་ཡང་ཕྱི་ལོགས་འགྲོ་ཡ་འགྲོ་ཡིན་ན་ང་ཚོ་གོང་ས་མཆོག་མཇལ་ཡ་གི་གོ་སྐབས་ཉུང་བ་འདུག་ད་ལྟ་འདི་དཔེ་ཡག་པོ་འདུག་ལན་རིང་པོ་འདུག་རོ། ལན་རིང་པོ་ཡོད་དུས་ཨ་ནི་ཐག་རིང་པོ་ནས་གོང་ས་མཆོག་མཇལ་རེད་འདུག་སྐར་མ་མང་པོ། ཆུ་ཚོད་ག་ལ་བར་ད་སྐར་མ་40་ཟིན་འདྲ་མཇལ་ར་མཇལ་ཁ་ག་ལ་བར་ད་ཐག་རིང་པོ་ནས་མཇལ་ཁ་རག་ཙམ་གྱི་ད་ It's a big deal རོ། ཁོང་གི་ཞལ་རས་མངོན་སུམ་མཇལ་དུས་རོ། ད་འདི་ད་བཤད་མ་དགོས་ཅིག་མི་ཚང་མ་ཧ་གོ་གོ་རོ། དེ། ཨ་ནི་འདི་ག་ལ་ཡོད་ད། སེམས་ལ་དཔེ་ཞི་བ་ཐོབ་ཀྱི་འདུག་རོ། ཨ་ནི་ག་རེ་ཟ། སྐྱབས་སུ་མཆི། ད་ང་ཚོ་ད་ཨེ་འདྲས། ད་ཁོང་མཇལ་བ་ཙམ་གྱི་གཅིག་པུ་མེད་པ་རོ། རྒྱུན་དུ་ད་ཁོང་གི་བཀའ་སློབ་དང་འདི་ཚོ་ལག་ལེན་བསྟར་ཡས་དེ་ང་གལ་ཆེན་པོ་རོ། ཨ་ནི་ངེད་ཀྱི་ད་དྲ་རྒྱ་ནང་ད་ང་འདི་བཀྲམ་ཡས་འོ་ར་མེད་དེ་ང་གོང་ས་མཆོག་མཇལ་ཡིན་ལབ་ནས་ཡ། ཨེ་འདྲས་ཕ་ལེག་སི་བྱེད་དགོས་མེད་རོ། དྲ་རྒྱ་ནང་བཀྲམ་ཡས་མེད་མིན་ཟི་ལ་ཡོད་ད་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལ་ཡ། ང་སྐུ་མདུན་མཇལ་ཡིན་ལབ་ནས་ཡ་ཕ་ལེག་སི་བྱེད་དགོས་ཡ་ཁོ་ན་མེད་རོ། ད་འདི་པར་དེ་ང་རང་བཀྲུས་བྱས་ནང་ལ་བཞག་ཡ་བྱེད་རོ། ངེད་ཀྱི་དེ་སྔོན་ཆད་ན་ང་ཡུ་ཊུབ་ནང་ལ་མ་ལྟ་གོ་དྲན་ཁ་ནས་གཅིག་པོ་ལབ་བྱེད་རོ། སྐུ་མདུན་མཇལ་ཡིན་ལབ་ནས་ཡ། ཨ་ནི་ད་ང་རང་བསམ་འཆར་དང་ར་ཚང་མར་བསམ་འཆར་ལོགས་ལོགས་ཡོད་ར་ཡ། ཨ་ནི་ཁྱེད་རང་ཚོ་ལ་ཡང་འདི་སེམས་ལ་ཕོག་ཡོད་ན་དགོངས་དག་ལན་ར། ང་རང་ག་དྲན་འོ་རྗེས་ལ་ཡང་ཏག་ཏག་ཕྱི་ལོགས་ལ་ཨ་ནི་ང་ཚོ་RFAགི་གསར་འགྱུར་བ་ར། ཁོང་ཚོ་གིས་འདུག་སེ་སྙིང་རྗེ་དྲི་བ་དྲིས་ལན་བཏང་དུས་ཡང་ལན་མ་རྒྱག་ཀ་མེད་བྱུང་དུས་ཨ་ནི་ཚང་མ་ཧ་གོ་ར། ཨ་ནི་ཐམས་ཅད་ཀྱིས་ཧ་གོ་དུས་ཨ་ནི་འོན་ཏེ་ངས་པར་བཀྲམ་བཞག་ཡོད་ར། དྲ་རྒྱ་ཡུ་ཊུབ་ནང་ལ་མཐའ་མ་དེ་ལ་ཡོད་ར་ད། དེ་མིན་ང་ད་པར་མ་བཀྲམ་དགོས་དྲན་སོང་ང་རང་ང་ར། ག་ཅི་ལབ་ན། ང་ད་ལྟ་I'm not proud at ག་ཅི་ལབ་ན་ང་ག་ར་ང་རང་ང་ར་འདི་པྲའུ་ཌི་མེད། ག་ཅི་ལབ་ན་ང་ད་ལྟ་བེད་གཙང་མ་གཙང་རྐྱང་མེད་པ། ཉི་མ་གཅིག་གཙང་མ་བྱས་ར་ཨ་ནི་ངེད་ཀྱི་པྲའུ་ཌི་ལི་བཀྲམ་མེད་བྱོས། མ་གཞི་བཀྲམ་མེད་བཀྲམ་དགོས་ཡ་ད་ཡོད་མ་རེད་མ་རེད། སྐུ་མདུན་ད་ཚང་མ་སོ་སོ་སེམས་ན་ཡོད་ར། ག་དུས་ནས་ང་ད་ག་དུས་ནས་ཨེ་འདྲ་ལབ་ངེས་འཕྲད་དེ་ཡིན་པ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་ པདྨ་སིདྡྷི་ཧཱུྃ། ཁ་ཏི་ཤ། གླིང་སྐོར་གཡས་གཡོན་དུ་གད་སྙིགས་མ་གཡུག་རོགས་ལབ་སྟེ། ཨ་ནི་ར་ཁྱོད་རང་ཚོ་ད་ང་ཚོ་བཙོག་པ་མ་བཟོ་རོགས་ལབ་ར་ད། བཙོག་པ་མ་བཟོས་ན་ཨ་ནི་ས་ཆ་འདི་ཚོ་དཔེ་བྱིན་རླབས་ཆེན་པོ་རང་ཆགས་བསྡད་ཀྱི་འདུག་ཝའོ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཨ་ལས། སྐོར་ར་འགྲོ་ས་ལ་ང་འདི་ནས་འདུག་ར་ལས། གཅིག་མར་འདུག་གཅིག་སྒང་འདུག་ར། འོ་འདི་རེད། ཨ་ནི་ཁོ་ཚོ་སྙིང་རྗེ་དཔེ་དྲིན་ཆེན་པོ་རེད་ད། སོ་ལར་སྒར་དེ་ས་དགོང་དག་མཚན་ལ་ད་ཁྱོད་རང་ཚོ་གླིང་སྐོར། नमस्ते भाई། नमस्ते भाई। ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་རོ། འདི་འགྲོ་རེད་ད། ངས་ཅིག་སྐད་ཆ་དེ་ཚོ་ལ་ཡང་ཁྱོད་རང་ཚོ་སེམས་ལ་ཕོག་འགྲོ་བྱས་ན་དགོངས་དག་ལ་ཡང་རོ། འདི་རྐང་བཙུགས་ད་ངེད་ཀྱིས་ཁྱོད་སེམས་ལ་ཕོག་ཡོད་པའི་སྐད་ཆ་བཤད་མི་ཉན། ཕོག་སྲིད་པ་རོ། ཉིན་ཞག་ཡང་ངས་འདི་ལ་འོང་མར་ད་དྲ་རྒྱ་ནང་བླུགས་ཚར་ན་ཡང་ང་རང་གིས་ག་འགྲོ་མཐོང་ལབ་ན་དེ་ཤོ་ཨབ་བྱེད་ཀྱི་འགྲོ་ཡ། ང་གོང་སུ་བྱས་ནས། ང་འདི་དམིགས་ཡུལ་ཨེ་འདྲ་འགྲོ་རྩ་བ་ཉིད་ནས་མེད་པ། ཨ་ནི་ཧོན་དེ་གི་ད་ང་ཡི་ཕ་ལེག་སི་ངས་འགྲོ་ར་དེ་དང་སངས་རྒྱས་མཇལ་ར་མ་རེད། སངས་རྒྱས་མཇལ་ཁ་ཐོབ་ར་ཕ་ལེག་སི་ངས་འགྲོ་ར་ཡིན་ནས་ད་ང་འདི་མི་འདུག་ཡ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གཙོ་བོ་དེ་ལ་སོ་སོ་གཙང་མ་མ་ཆགས་པ་དེ་ཨེམ་པ་རའུ་ཌི་བྱེད་ས་མ་རེད་ཡ། ང་གཙང་མ་མེད་ཧོང་ནོ་ད། ཡིན་ཙང་ཡང་ཐབས་ཤེས་བྱེད་དགོས་རེད་ད་ཡ། ང་གཙང་མ་ཆགས་ཀྱི་ཡོད་ར་མ་རེད་ལ་འོང་མ་རེད། ཐབས་ཤེས་བྱེད་དགོས་རེད་ད། ཐབས་ཤེས་མ་བྱས་ན་ནི་བདུད་རང་ཆགས་བསྡད་ཀྱི་རེད་བ། ངའི་ནང་ལ་བདུད་ཡོད་རེད། ཡག་པོ་ཡོད་རེད་ར། ཚང་མ་མཉམ་དུ་བཀྲ་ཤིས་བདེ་ལེགས་ཨ་ནི་ལ། འོན་ཏེ་གི་ར། བཀྲ་ཤིས་བདེ་ལེགས་གི་ལ། ང་ཡུ་ཊུབ་པར་ཡིན། ཡུ་ཊུབ་པར་ད་འདི་ང་དེ་མི་ང་ཚ་ཞེ་འདོད་དུ་ནི་འདི་ཆེ་བའི་རང་ཁ་སུ་ཡོད་བ། ཨ་ལེ་ལེ་ཨ་འུ་རེད། ཨ་ལེ་ལེ། ཡི་གེ་ཚོ་ཡིན་པ། ད་འདི་ནས་འདི་སུ་ཡོད་བ་འདི་སུ། དཔེ་ཡག་པོ་རེད་ད། ཨ་ལེ་ཨ་ཁུ་མཚན་ལ་ག་རེ། ངའི་མིང་བྱང་ཆུབ་རྡོ་རྗེ་ཡིན་ལ། ཨ་ནི་ཨ་ཁུ་ཁྱེད་རང་གི་འདི་ག་ལེ་རེད། འདི་བྱང་ཆུབ་རྡོ་རྗེ་རེད། ངའི་ཨ་ཞང་མིང་གཅིག་པ་རེད་ད། ཨ་ཞང་ལ་འགྲིག་ལ། ཨ་ལེ་ཨ་ཞང་ལ་འགྲིག་འདུག་རོ། ཨ་ནི་ཨ་ཞང་ལགས་ཁྱེད་རང་ག་ལེ་རེད། ཀོན་ཊེག་ནམ་བར་འདུག་ལབ་རོགས་བྱེད་ད། 9816878117། ཨ་ལ་སེ་ད་ངའི་ཨ་ཞང་གི་འདི་ནམ་བར་འདི་བཞག་རོ། ཨ་ནི་མི་དེ་ཚོ་ཨ་ཞང་ལ་འདི་འབྲེལ་བ་བྱེད་ན་འགྲིག་གི་རེད། འགྲིག་རེད། ཨ་ནི་ཨ་ཞང་ཁོ་རང་འདི་ག་རེ་ཟ་ལ་ད་དེ་སི་པྲོ་ཇེག་སྐོར་འགྲེལ་བཤད་རྒྱག་རོགས་བྱེད་ད། གླིང་སྐོར་དེ་འདི་བྱེད་དེ་བ་འདི་སྔོན་ལ་འདི་སྒང་ལ་ལམ་ཁ་ཚང་མ་ལུག་རེད། ལགས་སེ། དེ་འདི་ལ་མི་མང་ཚང་ཞེ་འདོད་བསྡུས་ནས་འབུམ་14་འགྲོ་སོང་བཏང་ནས་འདི་བཟོས་ཡིན་པ། ལགས་སེ། སྔོན་མ་འདི་ལ་འབུམ་2་ལྷག་རེད། འབུམ་2་དེ་ད་འདི་སྒང་ལ་བརྒྱབ་ཡིན་པ། ད་ལྟའི་དངུལ་དེ་འདང་མི་འདུག་ཨ་ལེ། འདི་ནས་སྒང་ནས་ཕྱིན་ནས། འདི་རི་ལིང་བཟོས་ཡིན་པ། ལགས་སེ། འདི་སྒང་ལ་ལྟ་གི་ལྟ་གི་བྱས། རི་ལིང་བཟོས་འདི་སྒང་ལ་སོ་ལར་འདི་བྱས། སོ་ལར་ད་ཇི་ལྟར་དོན་རག་སོང་ར། ལགས་སེ། འདི་ནས་ལམ་ཁ་ཆག་འཇོག་ད་དུང་འདི་བྱས་ཡིན་པ། ད་ལྟའི་ཏིས་དངུལ་ཏིས་འདང་མི་འདུག་ད་ལྟའི། ལགས་སེ། ཨ་ནི་ད་ཁྱེད་རང་ཚོ་ད། སུ་གི་ད་གླིང་སྐོར་ལ་ད་ལམ་ཁ་དེ་ཡག་པོ་དགོས་འདུག་དྲན་ན། ཨ་ཞང་ལགས་ལ་འབྲེལ་བ་གནང་རོགས་བྱེད་རོགས། ངས་ཁ་པར་ཨང་གྲངས་ཨ་ཞང་ལགས་ས་ཟེར་རོགས། ག་དེ་བ་ལ་ངས་གི་འདི་བཟོས་ཤེས་ཁ་ད་QR code ད་ཚང་མ་གར་ཤོག་ཨ་ལེ་QR code ངས་ཆ་ཚང་སྟོན་ཆོག་བྱེད་རོགས། ལགས་སེ་ན། ལགས་སོ་ཨ་ཅག་ལས་ཀ་དཔེ་ཡག་པོ་བྱེད་འདུག་ཐུགས་རྗེ་གནང་ལེ་ལ། རྗེས་སུ་ཡི་རང་ཡོད་ད། ལགས་སོ། དཔེ་ཡག་པོ་རེད་ད། དངོས་གནས་གོང་ས་མཆོག་གི་ད་ག་ལེ་རེད། རྗེས་འཇུག་བ་ལ་ད་ག་རང་རེད་ད། བྱང་ཆུབ། མིང་དོན་མཚུངས་པ། མི་གི་ད་ལོ་ཚད་ནི་ལོ་80 90་མ་གཏོགས་བསྡད་ཀྱི་མ་རེད། རེད། ད་ལམ་ཁ་དེ་ནས་ད་ལོ་མི་ཐོག་མང་པོ་རེད་བསྡད་བསྡད་ཀྱི་རེད། རེད་རེད་རེད། ད་ལོ་1000 2000་ཚང་མ་ལོ་ལམ་ཁ་བསྡད་བསྡད་ཀྱི་རེད། རེད། མི་ཚེ་ནི་ཞེ་དྲག་ཞེ་དྲག་ཡོད་མ་རེད། རེད། དངོས་གནས་རེད། ཨ་ནི་ལྷན་རྒྱས་ཚོ་སྐུ་མཁྱེན་རྒྱབ་སྐྱོར་མང་གང་མང་གནང་རོགས་གནང་ཞུ། ད་ལྟ་ལགས་སོ། རྒྱབ་སྐྱོར་གནང་རོགས་བྱེད། ལགས་སོ། ད་ལྟ་ལས་གཞི་ད་ལྟ་ཚར་མེད་ལ་ད་ལྟ། ད་ལྟ་ཀམ་པི་ལིཊ་ཚར་མི་འདུག་ར། ཨ་ནི་ཁྱེད་ཚོ་སྐུ་མཁྱེན་གང་མང་མང་མཉམ་ཞུགས་གནང་རོགས་བྱེད་ར། ཨ་ནི་ཞལ་འདེབས་མང་ཙམ་རོགས་བྱེད། ཨ་བོ་ཁོ་རང་གི་ལས་ཀ་དེ་དངོས་གནས་ཧང་སང་ཡ་རེད་ཤག་ར། ལམ་ཁ་རྒྱག་ཡ་དེ་གནས་ས་ཆ་ལ་ལམ་ཁ་རྒྱག་ཡ་དེ་དངོས་གནས་དྲིན་ཆེན་པོ་ད་བཀའ་དྲིན་དགེ་བ་འདི་ལས་ལྷག་མེད་ལབ་པ་ར། ཁྱོད་རང་ཚོ་འགྲོ་སྒོར་མོ་གཅིག་གཅིག་ཆ་ཚང་དཔེ་འདིར་ད་བཀའ་དྲིན་ཆེན་པོ་རེད། ལགས་སོ། ཨ་བོ་ཞུ་ཨ་ཞུ་ཞུ་ཧ་ལ། ལགས་སོ། ཨ་ཞུ་ཐུགས་རྗེ། ཡ་ཡ་ཡ་ཡ། ཡོད་མ་རེད་ད། ཨ་ཅག་ཞལ་རས་ཡོད་མ་རེད་ད། ལོ་སེམས་ཁྲལ་མ་བྱེད་ཡ་ལོ། སེམས་ཁྲལ་ཁྱོན་ནས་མ་སྙིང་རྗེ། ད་དུང་དངོས་གནས་འདི་ལ་ལམ་ཁ་བཟོས་ཏེ་ཞུ་ར། རེད། ད་ལྟ་ཆོས་ཕྱོགས་ཀྱི་འདི་བྱེད་ཀྱི་འདུག་ར། ཞལ་འདེབས་བསྡུ་རུབ་བྱེད་ཀྱི་འདུག་སྙིང་རྗེ་ར། ད་ལྟ་ངས་བརྙན་ཐུང་འདི་བཟོས་ལེན་ཡིན་ར། འདི་ལྟ་དང་ཁྱོད་ཚོ་གཟིགས་འདུག་ར། འདི་རྒྱ་གར་ཚང་མ་ལས་ཀ་བྱེད་འདུག་ད། ད་ལྟ་ལས་ཀ་ཀམ་པི་ལིཊ་ཚར་མི་འདུག་ཨ་ཅག་ཞུ་ཨ་འདི་ནས་ལོ། ཨ་ནི། ལགས་སོ་ཐུགས་རྗེ་གནང་། ལགས་སོ་ཡ། འོན་ཏེ། འདི་ལམ་ཁ་གཟིགས་འདུག་ར། ལམ་ཁ་རྒྱབ་དེ་ཤ་ཨ་ནི་ཅོ་ཅོ་ཨ་ཞང་ལ་ད་ཁོ་རང་གི་སྙིང་རྗེ་ད་ལྟ་འགྲེལ་བཤད་སྐྱོན་གནང་སོང་ཨ། ཨ་ནི་ཁྱོད་རང་ཚོ་ག་ལེགས་རེད། ཁྱོད་རང་ཚོ་སྐུ་མཁྱེན་ཡ་ཞལ་འདེབས་མང་གནང་རོགས་བྱེད། ཨ་ནི་ལམ་ཁ་དེ་ཡག་པོ་ཚགས་ཚུད་པོ་ཡོད་ན་ཨ་ནི་སྙིང་རྗེ་མི་དེ་ད། ཐུགས་རྗེ་གནང་། ལགས་སོ་ཨ་མ་ལགས་ག་ལེ། ལགས་སོ། ཡ། སྤོ་བོ་ལྷོད་ལྷོད་བྱེད་ཤག་འོན་ཏེ་གི། ཨ་ནི་ཁྱོད་རང་ཚོ་ཞལ་འདེབས་ག་ཚོད་མང་པོ་གནང་ཐུབ་ན་ལམ་ཁ་དེ་འདི་ལས་ཡག་ག་ཆགས་ཀྱི་རེད་མ་རེད། ཨ་ནི་ལམ་ཁ་ཡག་པོ་ཡོད་ན་མི་མང་པོ་ཅིག་གནས་སྐོར་ལ་ཕེབས་ཐུབ་ཀྱི་རེད་བ། ཨ་ནི་སྐུ་མཁྱེན་ཐུགས་བསམ་བཞེས་རོགས་བྱེད་ཚང་མ་ལ་ལོ། ཨ་ནི་ཅོ་ཅོ་ཁོ་རང་ཡིན་ན་ཧུར་ཐག་བྱེད་ཀྱི་འདུག་ཨ་ནི་སྙིང་རྗེ། ད་དེ་སུ་གང་ཅིག་གིས་བསྐུལ་བཞག་དགོས་འདྲ་ཡོད་མ་རེད་ད། སོ་སོ་དང་དུ་བླངས་ནས་དུས་ཚོད་བཏོན་ནས་རོ། དེ་འདྲ་བྱེད་པ་ཙམ་གྱིས་རོ། དངོས་གནས་དགེ་བའི་ལས་ཀ་དཔེ་ཡག་པོ་ར། འོ་དེ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད་ཚང་མ་ལ་ལོ། ངེད་ཀྱི་ཁ་པར་ཨང་གྲངས་བཞག་ཡོད་རོ། ཁྱེད་རང་ཚོ་འབྲེལ་བ་བྱས་ན་འགྲིག་རེད། རོ། ལོ་ཆེ། ད་ཨ་མ་གི་ས་ཆ་དཔེ་ཡག་པོ་ཞིག་ངོ་མ་རྦད་ཁོ་ར་འགྱུར་བ་བཏང་ས་ད་ད། འདི་ནི་བིའུ་པོའིན་ཊི་རུ་ཆགས་འདུག་རོ། ད་ད། གང་འདོད་ཅིག་ལྷོད་ལྷོད་བཞིན་བསྡད་ས་དེ། བཀྲ་ཤིས་བདེ་ལེགས། དེབ་ཀློག་དེ་ཡོ། Oh, good, good, nice. ལགས་སོ་ཞུ་བ་ལ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཡང་ལགས་སོ། དེ། ཨེ་ཀེ་ན་སི་ད་ང་བོད་ལ་དགའ་འདུག Oh my god དེ། ག་འདྲའི་སྙིང་རྗེ་མོ་བྱས་ཤི་རོ། གནས་ས་གནས་ས་རང་རེད་ད་ད། བྱིན་རླབས་ཆེ་ལོས་རོ། ད་ང་ཚོ་དེ། དེ་ལས། རྦད་དེ་ད་ཨན་ཀཊ་རང་སུ་ཡོད་ཉེ་གི་རོ། གླིང་སྐོར་དེ་ཐག་རིང་ལས་ག་ཚོད་ཡོད་མེད། འདི་ནས་མ་ནི་འཁོར་ལོ་དོ། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི། སྲིད་དུ་དེ། མེན་ཊེ་ནན་སི་ཚོ་ཊོབ་ནོཆ་རེད་ཤག་འདི་བ་ལ་དངོས་གནས་ཁོ་ར་ཕྱག་ལས་གནང་མཁན་ཆ་ཚང་ལ། ད་ངེད་ཀྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས་རོ། དངོས་གནས་ལས་ཀ་ཡག་པོ་གནང་གི་འདུག་ན་མ་སྟེ། སྙིང་རྗེ། བཀྲ་ཤིས་བདེ་ལེགས། ཁོ་ཚོ་ད་ལྟ་སྙིང་རྗེ་གཙང་མ་བཟོ་མཁན་ཆ་ཚང་ཁོ་ཚོ་དཔེ་དྲིན་ཆེན་པོ་རེད། ད་ཁོ་ཚོ་ཡོད་ཙང་ང་ཚོ་འདིར་ལྷོད་ལྷོད་བྱས་ནས་ཨ་ནི་སྐོར་ར་རག་གི་རེད། ད་གོང་ས་མཆོག་གི་ཕོ་བྲང་རོ། དེ་མིན་ས་ཆ་ཡང་ར་བ་རུ་བའི་ཨེ་འདྲ་ཡོད་ན་ཨ་ནི་དཀའ་ལས་ཁྲིད་ཀྱི་རོ། གོམ་པ་རྒྱག་ལ་ཁྱོད་ཚོ་མཐོང་བའི་རྒྱུ་ད་ང་གནས་ག་བ་ག་བ་ལ་སྐོར་རེད་རོ། ད་འདི་ནས་མར་འགྲོ་ན་རྡ་ས་བྱམས་པ་གླིང་རྒས་གསོ་ཁང་དུ་རོ། རྒས་གསོ་ཁང་ད་ཁྱེད་ཚོ་མང་པོ་ཞིག་མཇལ་ས་ཡོད་ཀྱི་རོ། འདི་ནས་ཡར་སྟེ་འདི་བྱས། གླིང་སྐོར་བ་འགྱུར་བ་ཐེབས་ས་ཞིག་གི། སྔོན་མ་སྔོན་མ་ང་ལོ་15་སྔོན་སླེབས་དུས་འདི་གུ་རུ་མི་ཅིག་ཁྱོད་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ཕྱག་ལས་རེད་དེ། རེད་རེད། རེད། ཝའོ། ད་འདི་མ་ཎི་ཚང་མ་རྒན་ལགས་ཀྱིས་བཟོས་ཀྱི་རེད་ད། ཨོ། རྒན་ལགས་མཚན་ལ་ག་རེ། བསོད་ནམས་རབ་བརྟན། བསོད་ནམས་རབ་རྒྱས་ལགས། རྒན་ལགས་ཁ་སང་ཆོས་བཟང་གི་བློག་ནང་བརྐོས་རྒྱག་བསྡད་ཤག་འདི་རྒན་ལགས་རེད། ག་ནི། རྡོ་ལ་བརྐོས་རྒྱག་བསྡད་ཤག་གཅིག་རེད་རེད། ཁོང་རྣམ་པའི་རྡོ་ཞུས་ཡོད་དེ་འདི་རྒྱབ་ལོགས་དེ་འདི་འདི་རུ་བཟོས་ཤག་ཨ་ལེ་ལེ། འདི་གང་ག་ཨོ། འདི་གང་ག་ཁོང་རྣམ་པ་རེད། འབྱུང་པོ་རི་ལ་དྲི་ཟ་རྣམས་དང་ནི་ཚོས་བདུན་སྟོན་པ་ཆ་ཚང་དྲི་ཟ། ཨའོ་དེ་སྒྲོལ་མ། ཆ་ཚང་ཁྱོད་ཚོ་བྱང་ཆུབ་སེམས་དཔའི་ལྟུང་བ་ལྟུང་བཤགས། སྒྲོལ་མ་དང་ཚང་མ་ཡོད་ར། ད་དེ་ནས་སྐོར་ར་ཁྱི་རེད་དེ་མ་ཎི་ཚང་མ་སྐོར་ར་ ཐོབ་ཀྱི་རོ། ཁོང་རྣམ་པ་རེད་ད། ཨོ་རྒན་ལགས། རྒན་ལགས་དཔེ་ཡག་པོ་དངོས་གནས་ཁོ་ར། རྗེས་སུ་ཡི་རང་ཡོད་དོ་ལོ་རྒན་ལགས་དངོས་གནས། ད་འདི་ཐོག་ལ་བཀོད་དེ་སྤྱན་རས་གཟིགས་བཞེངས། ཨོ། བཞེངས་ཡས་རེད་ད། ཨོ་རྒན་ལགས། དེ་ནས་དེ་མ་ཎི་རེད་ད། འདི་གང་ག་ནང་འདི་ཚོ་ནང་ལ་མ་ཎི་བླུགས་དེ་ཕ། ཨོ་ཧོ་ཧོ། རྒན་ལགས་ལ་ཕྱག་ལས་མང་པོ་ཡོད་རེད། རྒན་ལགས་ཕྱག་ལས་དཔེ་ཡག་པོ་གནང་གི་འདུག་དངོས་གནས་ཁོ་ར། མཆོད་རྟེན་འདི་འདི་འདྲ་བཞེངས་གནང་ཡོད་རེད། མཆོད་རྟེན་སྲིད་དུ་རོ། ཨ་མ་མ་དཔེ་ཡག་པོ་རེད་ད་རྒན་ལགས། ཨ་ནི་རྗེས་སུ་ཡི་རང་ཡོད་རྒན་ལགས། ཐུགས་རྗེ་གནང་ལགས་སེ། ཨ་ཅེ་ཞུ་ཨ། དེ་འདི་མཐོང་གི་ད་ཡིན་ཟེར་ཏེ། རྨོ་མོ་ལགས་ད་ད་ཁྱེད་རང་ཚོ་སྲིད་དུ་རོ། རྨོ་མོ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་བདེ་ལེགས། རྨོ་མོ་ལགས་དགུང་ལོ་ག་ཚོད་ཡིན་ན། ལོ་85 86། ཨ་མ་86རྨོ་མོ་སྙིང་རྗེ་དེ། གཙང་མ་བཟོས་ཏེ་དོ། ཐུགས་རྗེ་གནང་ལོ་རྨོ་མོ། བཀའ་དྲིན་ཆེ། སྲིད་དུ་རོ། ད་འདི་ལ་འདིར་ད་དཀོན་མཆོག་གསུམ། ཁྱོད་ཚོ་མཐོང་སོང་ཕྱག་ལས་གནང་མཁན་ཆ་ཚང་མི། དགུང་ལོ་རྒན་པ་ཆ་ཤ་སྟག་རེད་དོ། ཨ་ནི། དེ་ལ་འདི་དུ་རོ། ཁྱོད་རང་ཚོ་བརྐྱངས་ཕྱག་ཕུལ་ས་དེ། ཁོང་གི་གཟིམ་ཁང་རེད་བ། འདི་གོང་ས་མཆོག་གི་འདི་དུ་འདི་སྒང་ལ་ངས་ཏོག་ཙམ་ཁྱོད་ཚོ་ལ་མཇལ་ཁ་ཁྲིད་པ་ན་འདི་སྐོར་འདི་སྒང་ལ་འཛེགས་ས་འདུག་ར། ད་འདི་འདི་རེད་ཤག་འདི་བརྐྱངས་ཕྱག་ཅིག་ཕུལ་ས་རེད་བ། དེ་སྒང་གཅིག་ཁྱོད་ཚོ་ཏོག་ཙམ་ ངས་དགེ་འདུན་ཁྲིད་ར། མགྱོགས་པོ་མགྱོགས་པོ་ཁྲིད་འོང་མ་རེད། དེ་ལ་སོང་བཏང་ས་དོ། མཆོད་རྟེན་བྱས་ཏེ་དེ་གོང་ས་མཆོག་གི་ལའི་བྷེ་རི་རེད་ཤག་ར། ཨ་ནི། སྐལ་པ་བཟང་སྐལ་པ་བཟང་། དཔེ་བསོད་བདེ་ཆེན་པོ་དང་། ག་བ་ག་ས་སླེབས་འདུག་ར། ཚང་མ་ཁྱེད་རང་ཚོ་ཐུགས་རྗེ་བཀའ་དྲིན་ཡིན་ད་ལོ། ནི་ས་ཆ་གཅིག་ལས་གཅིག་རྩ་ཆེ་ར། དེ་ད་འདི་ན་ལ་ཡོད་རེད། དངོས་གནས་ཁོ་ར་སྲུང་མ་དཔེ་རྩ་ཆེན་པོ་རེད། ད་འདི་ཚོ་སྐྱབས་ཆེ། ཨོ། ཨ་ཁུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ཁུ་ག་རེ་གནང་གི་ཡོད། ད་དཀོན་མཆོག་ཅི་ངོ་ཤེས་ཉིན་ར་ཅི་འདུག་སུ་ཧ་གོ་མེད་དེ། ཨ་ལས་ངའི་ཡུ་ཊུབ་མིང་ལ་བུ་ཡ་རབས་རེད། ཨ་ལས་ཨོ། ལགས་སོ། བུ་ཡ་རབས། ལགས་སོ། ང་བུ་མ་རབས། བུ་མ་རབས། ཨ་ཁུ་ག་རེ་གནང་གི་ཡོད་དེ། ང་ད་མེ་མཚན་གྲོང་རེད། མཚན་གྲོང་། མཚན་བཏང་གི་རེད། མ་རེད་མ་རེད། མཚན་སོང་། མཚན་སོང་ལ་ན། ཅུང་གུ་ད་རེད། ཨ་ལེ་ལེ། ཨ་ལེ་ལེ། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་གནང་ལེ། ད་ཨ་ཁུ་ག་ག་ཐུགས་རྗེ་དེ་ཆེའོ། དངོས་གནས་ཁོ་ར་སོ་སོ་གི་ལས་ཀ་དཔེ་ཡག་པོ། ཁ་ལག་ཟ་བ་རེད་བ། ལས་ཀ་དཔེ་ཡག་པོ་རེད། ད་དངོས་གནས་ཁོ་ར་གླིང་སྐོར་དེ་ཚོ་དཔེ་གཙང་མ་བཞག་ཤག་ར། ལས་བྱེད་ཚང་མ། ཚང་མ་ལ་རྗེས་སུ་ཡི་རང་ཡོད་ར། ང་རང་ངོས་ནས། ཨ་ནི་ཞུ་བ་ལོ། ཐུགས་རྗེ་གནང་། ད་ལྟ་འདི་ན་དེ་ག་གཙང་མ་འགྲོ་འདི་ན་ཚོང་འགྲོ་བལྟས་བཏང་འདུག་ཨ་ལས་སོ། འདི་སྔོན་མ་དུས་རྒན་འོང་འདུག་བ། ཡབ་བདག་ང་རང་གི་དཀའ་ལས་ང་རང་རྒྱབ་བཟོས་ཡིན་པ། ག་འདྲས། འདི་ཀོ་ཤོར་ས་ཞིག་འདུག་བ། ག་འདྲས། འདི་དེ་རིང་ང་ཚོང་བཙོང་འདི། འདི། འདི། ཨ་ཁུ་ཁྱེད་རང་བཟོས་རྒྱུ་རེད། འདི་སྔོན་མ་ཤེལ་སྒོ་ཚང་མ་ང་རང་རྒྱབ་བདག་གིས་ང་རང་དཀའ་ལས་རྒྱབ། དཔེ་ཡག་པོ་རེད་ད་དཀོན་མཆོག། ངའི་བུ་མོ་ཅིག་ཁོ་དང་ང་གཉིས་ཀྱིས་འདི་ཚོ་ཚོང་གཏོང་གྱིན་ཡིན་པ། ད་དེ་རིང་མ་ཡང་ཁོ་ཉམས་འགྲོ་འདུག་རེད། ཡང་དགོན་གནས་ ང་རང་ཁོ་ནས་གཏོང་། དེ་བས་འདི་རི་མོ་དེ་ཚོ་དཔེ་ཡག་པོ་བྲིས་ཡོད། འདུག་དངོས་གནས་ལྷ་བྲིས་དཔེ་ཡག་པོ་བྱས་ཀྱི་ཚོང་སྒྲིག་སྟངས་དང་དཔེ་མི་སྲིད་ཡག་པོ་འདུག། དངོས་གནས་ཧང་སང་ཡག་འདུག་ད། ཇི་ལྟར་སྔོན་མ་དེ་ང་ཤིང་བཟོ་བྱེད། ཤིང་བཟོ་བྱེད་ཀྱི་ཡོད། འབྲུག་སྒྲ་འདྲ་བོ། མཆོད་བཤམས་འདྲ་བོ། ད་ཅོག་ཙེ་འདྲ་བོ་ཡོད། ལགས་སེ་ལགས་སེ། ད་ལྟ་ལས་ཀ་མེད་ཉིན་གུང་ད་གུང་སེང་རེད་བ། རེད་རེད་རེད། ནང་ལ་ཉལ་ཊི་ཝི་ལྟ་དེ་ཡོད་ན་ནི་བེ་ལེགས་པེ་ཤེ་500 600དེར་ཡར་འགྲོ་འགྲོ། རེད་ད་དངོས་གནས་རེད། དེ་འགྲོ་འགྲོ་ཡང་ཅ་ལག་དཀྲུག་མཁན་གྱི་མི་ནི་མི་འདུག་སྦ་ལྕག་དེ་མགོ་སྐོར་བཏང་ཁྲིད་ལེ། ཏག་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 ལགས་སེ། ཅ་ལག་དཀྲུག་མཁན་མི་ནི་པིའུ་ཁྱི་འདྲ་བོ་རེད། ཁྱི་འདུག་ཡང་རེད་རེད། འདྲ་བོ་སླེབས་འོང་ན། རེད། འོན་ཏེ་ངས་ཨ་ཁུ་ལག་པ་ཚོན་མདོག་མཐོང་ས་ངས་ཨ་ཁུ་ཕྱག་ལས་གནང་དེ་ཧ་གོ་སོང་། རེད་དེ། འདི་ཚོ་ད་ང་བྲིས་ཀྱི་མ་རེད། ཨ་ལེ་འདི་རོ། ད་དེ་འདི་ཚོ་ཏིས་དེ་ད་སྐྱོང་ཡོད་ཀྱང་འགྲོ་འདི་ཚོ་ཆགས་དེ། ལགས་སེ། ད་སྤྱིར་བཏང་དེ་འདི་ཚོ་ཚང་མ་འདི་ནང་ལོགས་ག་རེ་ཆ་ཚང་ག་རེ་ང་ཚོ་ག་རེ་ནང་ལོགས། ཁོའི་དཀོན་མཆོག་འདི་ཚོ་ལ་གནས་ཆུང་དང་དཔལ་ལྡན་ལྷ་མོ་ནི་འདུག་ར། སྲུང་མ་རོ། འདི་ནོ་ཧ་གོ་མེད། ངས་ཏག་ཏག་ལགས་སེ། ངས་ད་ལྟ་བརྙན་ཐུང་བཟོས་བཟོས་ལབ་ཡིན་ད། འདི་ནང་ལོགས་ལ་སྲུང་མ་ཡོད་རེད་ལབ་ཡིན་པ། ད་ཏག་ཏག་འགྲིག་འདུག་རོ། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་བཏང་ས་དང་ནི་ལྷ་གསོལ་བྱེད་ས་དང་ནི་མེ། གཟའ་ལྷག་པ་བསང་གསོལ་བྱེད་ས་ཚང་མ་དེ་ལ་རེད་བ། ལགས་སེ་ཨ་ཁུ། དེ་ནས་ད་ང་གི་དེ་ཕ་ཕྱོགས་དེ་ཅིག་ཆགས་དེ་འདོད་རེ་ཁ་ཅིག་གོ་ན་སོང་། ཨ་ལེ། རྗེས་མ་ལོག་ཏུ་ན་ལས་དོན་ལ་ཧོ་རེ་ཡོད། ད་ལྟ་ལག་ཆ་དེ་ང་ལ་ཡོད། སྔོན་མ་སྔོན་མ་ང་ཤིང་བཟོ། ཨ་ལེ་ལེ། ད་ལྟ་ཤིང་བཟོ་བྱེད་ཀྱི་མེ་སེང་དེ་ཆ་ཚང་ཡང་བག་ཆགས་ཉར་བསྡད་པ། དེ་མིན་དེ་ན་ལོ་རྗེས་ད་ཕལ་ཆེར་དགུ་སུ་འགྲོ་ཤིང་བཟོ་མ་མྱོང་། ཨ་ལེ་ལེ། སྔོན་མ་མ་གི་སྲིད་སྐྱོང་གི་སྒོ་སྲུང་ལོ་ད་ཕལ་ཆེར་ལྔ་ཡན་ཅིག་རེད། དེ་ནི་ད་ལྟ་མཚན་གྲོང་གི། དེ་མིན་ཉིན་གུང་ད་གང་འགྲོ་འདི་འགྲོ་མིན་གང་འཆམ་འདི་འཆམ་མིན་ནང་ལ་འདི་དངོས་གནས་ལ་ཡིན་ད་བེ་ལེགས་པེ་ཤེ་དཔེ་ལེགས་ཕར་གི་རེད། སྐྱེ་ནི་ད་དེ་ཚོ། རེད། ཏག་ཏག་ཆུ་ ཁ་ཚོ་འགྲོ་འགྲོ་རྩ་ལ་འགྲོ་ཡིན་པ་རེད། ལས་ཀ་བྱེད་དུས་ཁྱོད་རང་ཏག་ཏག་རེད། ཏག་ཏག་རེད། དཔེ་ཡག་པོ་ལས་ཀ་ཅིག་མེད་དེ་ན། སྨན་ཟེར་ན་སྨན་དགོས་འདུག་དེ་ཁོ་འཕྲོད་བསྟེན་ཡིན་ས་རེད་དོ། རེད། དངོས་གནས་དངོས་གནས་སྨན་རང་ལས་ཀ་བྱེད། ཕལ་ཆེར་ད་ངས་ཧ་གོ་སོང་ཡུལ་གྲོགས་ནས་ཐོན་རེད་རེད། ཨ་ཁུ་ཐུགས་རྗེ་གནང་། དེ་ནས་ལོ་ཨོ་ཁེ་ཡ་ཐུགས་རྗེ་ལགས། མུ་མཐུད་ནས་ཡིན་ད་ཡིན། ལགས་སོ། ང་བོད་པ་ཡིན། བོད་པ་ཡིན་ས་ཅིག་ཁྱེད་ད་ཅིག་ཤེས་མི་འདུག་ཡ། རེད། ད་འདི་ཁ་ལ་ལོ་ཡ་ཁྱེད་ཆེ་རུ་འགྲོ་ས། རེད་སྙིང་རྗེ་ཨོ། དེ་ནས་ཞུ་བ་ལོ་སྐུ་ཚེ་རིང་ཨོ། མ་སོང་མ་སོང་ད། ཁྱོད་ཚོ་ལ་མགྱོགས་པོ་མགྱོགས་པོ་ཞིག་སྟོན་དང་། མ་གི་དེ་མཆོད་རྟེན། མགོན་པོ་བཀྲ་ཤིས་ཀྱི། ཅིབ་མི་ནི་སི་ཊར་ཨ་མདོ་མགོན་པོ་བཀྲ་ཤིས་ཀྱི་གསུངས་ཤག་མ་དེ། མཆོད་རྟེན་ཡ་མཚན་ཅིག་མཇལ་འདུག་རོ། ད་ང་དེ་བྲེལ་བ་བྲེལ་བ་རུ་ཆགས་ཀྱི་འདུག་འོན་ཏེ་སྙིང་རྗེ་ཨ་ཁུ་སྐད་ཆ་ཡག་པོ་བཤད་མ་བཅོས་བཅོས་ངེད་ཀྱི་དགོངས་པ་མ་ཚོམ་ར་ཚང་མ། ང་བྲེལ་བ་ག་ལ་སུ་དེ་བ། འདི་ཟུར་དུ་ལ། དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ཨོ། འདི་འདིར་འདུག་གི་ཆུ་བཞི་སྒང་དྲུག་གི། ཨོ་ཧོ། ལེ་ཇེན། ལེ་ཇེན་རུ་འདུག་ཡ། ལེ་ཇེན་གྱི་མེ་མོ་རི་ག་ལ་བཟོས་རྒྱུ་རེད་དེ། ཨོ། འདི་དག་པ་མ་རེད་ད། ད་ཁྱོད་ཚང་མ་སྟོན་རོགས། ད་ང་འདི་ངས་ཀྱི་ནང་མི་ཆ་ཚང་འགྲོ་ས་སོ། ད་ང་མགྱོགས་པོ་མགྱོགས་པོ་འགྲོ། དེ་ནས་ཨ་ཁུ་ཞུ་བ་ལ་མཇལ་ཕྱིར་མཇལ་ཨང་སྐུ་ཚེ་རིང་། ལགས་སེ་ཨ་ཁུ་བཀའ་དྲིན་ཆེ། ད་ངས་མགྱོགས་པོ་མགྱོགས་པོ་སྟོན་སྐོར་དང་རོ། འདི་ངས་སྟོན་དེ་རྐྱང་ཆ་ཚེ་ས་རུ་ར། འདི། ཟེར་དུ་རོ། ཨོཾ་བཛྲ་པཾ་སིདྡྷ། ཨོཾ་བཛྲ་པཾ་སིདྡྷ། བཀྲ་ཤིས་བདེ་ལེགས། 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 ཚེ་རིང་། བཀྲ་ཤིས་བདེ་ལེགས་ཨ་ཁུ། ཡ་མཆོད་རྟེན་དང་སྐྱབས་སུ་མཆི། ང་ཚོ་སྨོན་ལམ་བཏབ་དོ་ར། དཔའ་བོ་གི་དྲན་རྟེན། ང་ཚོ་བོད་པ་ལེ་ཇེན་ཆ་ཚང་བ་ཅིག་ད། ཝི་ལོག་ཏིས་བརྙན་ཐུང་ཏིས་རིང་པོ་ཆགས་ཚར་རོ། དགོངས་པ་མ་ཚོམ། ནས་ཁྱོད་རང་ཚོ་རོ། ང་མགྱོགས་མགྱོགས་འགྲོ་ཐུབ། ཁོ་ཚོ་བེད་གང་འགྲོ་ཟེར། ཨ་དེ་དང་། འགྲིག་ཤག་ཁོ་ཚོ་བར་དུ་དེ་མ་ཎི་སྐོར་དེ་དོ། དེ་ནས་ཚེ་ར། སྔོན་མ་ང་དེ་ལ་ས་ག་ཟླ་བ་རེད། ས་ག་ཟླ་བ་ལ་ང་དེ་དཀོར་རྫས་ས་ལེན་ཡོད་ར། ཨ་ཅེ་བསོད་ནམས་སི། ཨ་ཅེ་བསོད་ནམས་སི་ཡོད་ནོ་ར། ཨ་བསོད་ནམས་ང་ཚོ་སྐོར་རིམ་པ་མཉམ་དུ་མཉམ་དུ་དྲན་པ་གསོ་གི་ཡོད་ན། ད་སྐོར་ར་གཅིག་སྐོར་ར་གཅིག་ཐོབ་འགྲོ་ཡོད་ཟེར་ཏེ། དེ་ནས་ལྷ་ས། བཀྲ་ཤིས་བདེ་ལེགས་ཨ་ཅེ་ལགས། བཀྲ་ཤིས་བདེ་ལེགས། རེད་རེད། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ནས་རེད། སྙིང་རྗེ་རང་སྤུན་ཀྱག་ར། སྙིང་རྗེ་ངའི་སྤུན་ཀྱག་རོ། ལགས་སོ། ག་ལེར་ཕེབས་ཤོག་ཨ་ནི་ལགས། ད་འདི་ཏོག་ཙམ་ཟ་འགྲོ་རྒྱུ་ཡོད་དྲན་སོང་། ཉི་མ་བཏང་སོང་། ད་དེ་ལ་ཡང་དེ་ངལ་གསོ་རྒྱག་ས་འགྲོ་རྒྱུ་ཡོད་རེད་དེ། ད་ངལ་གསོ་རྒྱབ་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་སྐོར་ར་གཅིག་མ་དྲག་ད་ངས་སྟོན་གི་ཆོག་ར། འདི་ཟིན་ཏེ། དེ་ཡ་མ་ཟིན། དེ་ད་ངལ་གསོ་རྒྱག་ས་གཅིག་དེ་ད། ད་དེ་ངལ་གསོ་རྒྱག་ས་མང་པོ་ར། བཀྲ་ཤིས་བདེ་ལེགས། དོ། ཝུ། ནས། ད་དེ་ནས་ཏོག་ཙམ་ལ་ཟ་འོ་དུ་ར། བཀྲ་ཤིས་བདེ་ལེགས་ཨ་ནི་ལགས། ཏོག་ཙམ་ཟ་འོ་དུ། འདི་ནང་ལོགས་ལ་མ་ཎི། འདི་ནང་ལོགས་འདི། ཡང་མ་ཎི་ལ་ང་ཞིག་ཟེར་རོ། རྒྱུན་རིང་པོ་ཅིག་ལེན་པ་དེ་ལ། ཨོ་ཧོ་ཧོ། འདི་ཏོག་ཙམ་ལ་ཟ་འོ་དུ་ད། ནམ་སྟེ། དེ། རྒྱུན་ནི་ལེ་ར། ཨོ་སི་རོ་དུ་ར། སྐོར་ར་གསུམ་དང་བརྒྱ་ཐོག་ཞུ། དེ་ལས་སེན་ར། གླིང་སྐོར་རེད་བ། སྐོར་ར་གསུམ། ཅེས་ང་ཚོ་ད་རེས་ཉི་མ་མཐའ་མ་འགྲོ་ཆོག་དམ་ས་ལ་ལ། འོན་ཏེ། ད་འདི་ནས་ད། བྱས་ཙང་འདིར་སི་ཀུ་རི་ཊི་ཨེ་རི་ཡ་རུ་ཆགས་ཏེ། ཉེན་རྟོག་པ་དཔེ་མང་པོ་འདུག་དེ་ནི་མ། འོན་ཏེ། ཁྱོད་རང་ཚོ་ངའི་མཉམ་དུ་མཉམ་དུ་ཡོད། གླིང་སྐོར་ཅིག་ཐོབ་སྐོར་དང་། ང་ཚོ་ང་ལྕེ་གཏུབ་མེད་ཨ། ལྕེ་མ་གཏུབ་ནས། ལམ་ཁ་གི་མ་སྙིང་རྗེ། མི་ཕྱག་ལས་གནང་མཁན་ཚོ་དེ་ཅིག་ མཐོང་ནས་ར། ཨ་ནི་སྐུ་ཚེ་འདི་སྐད་ཆ་རུ་བཤད་ར། དྲི་བ་དྲིས་ལན་འགྲོ་བཏང་། ཨ་ནི་ཏག་ཏག་འོ་རེད། ཆོས་ཆོས་ཀྱི་ཐུག་ས། འོ་འདི། འོ་འདི་མ་རེད། བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས་ཨ་བོ་ལགས། ལགས་སོ། ད་དེ། ཨ་མ། ཨ་ཅེ་ད་ར་ཁྱེད་ཚོ། བྱིན་རླབས་ཆེ་སུ་བྱུང་སོང་། ད་འདི་ལ་འབུལ་འདི་འབུལ་ཆེན་པོ་ཞིག་འདུག་ད། ཨ་མ་འདི། ད་གང་ཚོད་བྱས་ར་དངོས་གནས་འོ་ར་སེམས་པ་དཔེ་སྐྱིད་པོ་བྱས་སོང་། སེམས་པ་དཔེ་སྐྱིད་པོ་བྱས་སོང་ཡ། ད་ད་རིང་དང་པོ་ང་ཚོ་གླིང་སྐོར་འཁོར་ར་རག་མ་སོང་། ཁ་ཅིག་གཟུགས་པོ་གཉིས་ཡོད་མ་རེད་བ། ཁོང་རྗེས་ཚར་ད་ཁ་ཐུག་ང་ཚོ་སྙིང་རྗེ་ཉེ་རྗེས་སྤུན་ཀྱག་ཆུང་བ་བུ་གི་ཁ་ལག་ཆ་ཚང་ཉོས་བྱས་སོང་། སྙིང་རྗེ་སྙིང་རྗེ་ལས་ཆོག་ཁོ་རང་གི་སྙིང་རྗེ་ཚང་མ། འུ་ལོ་ཆུང་ཆུང་ནས་ཟ་མ་ཤ་རི་ཡོད་དུ་ད་ཅིག་ཡོད་ར། སྙིང་རྗེ་ཁོང་ཚོ་ལ་ཁ་ལག་དགོས་རེད་ལས་ཤོག་ཁ་ལག་ཆ་ཚང་ཉོས་ནས་བཞག་ཤོག་ཞོགས་ཇ་ཡོད། ང་ཚོ་རྒྱ་ཡག་ཟ་ཡིན་ད་ཁོ་ར་བཀའ་དྲིན་ལ་རོ། རྒྱ་ཡག་ཟ་ནང་ལ་སླེབས་རོ། ཨ་ནི་ཉ་དེ་འབའ། ཉ་རོ། ཨ་ནི་ཆུ་ཚོད་ག་ཚོད་4་པ་32་ཚེས་རོ། ཆུ་ཚོད་4་པ་32་ཚེས་ཨ་ནི་ཁ་ཐུག་པ་ཝ་ཊར་ཕོལ་དང་བག་སུ་ནཱཐ་འཆམ་འཆམ་འགྲོ་ཡིན་པ། ད་ཉི་མ་གཉིས་དེ་ནང་ད་ཞེ་པོ་འཁྱམས་མི་ད་རྡ་རམ་ས་ལ་རོ། ད་མེན་ད་གླིང་སྐོར་རོ། ཁ་སང་ད་སྙིང་རྗེ་ཨ་ཅག་དང་ཁོང་ཚོ་དེ་ཐེངས་མ་དང་པོ་སླེབས་ཡོད་དེ་རོ། རྡ་རམ་ས་ལ་ཅིག་འཁྱམ་འཁྱམ་ཁྲིད་དེ་ལ་དོན་ནི་ངེད་ཀྱི་ཕ་རི་མ་བག་སུ་ནཱཐ་ད། ཝ་ཊར་ཕོལ་དེ་ད་ང་ཚོ་འཁྱམ་ས་ཡོད་ན་མེད་ན་རུ་བཞུར་བ། འོ་འདི་ཁྲིད་པ་ཡིན་པ། ད་ཡིན་ནའི་ཁོང་ཚོ་ཞེ་དྲག་སྣང་བ་འགྲོ་མི་འདུག་ར། ཁ་ཅིག་ན་ཝ་ཊར་ཕོལ་ཞིག་ཏུ་ཡོད་ཆུང་ཆུང་དུ་ཡོད། ཉི་མ་ཡོད་ཆེན་པོ་མཐོང་བར་ད། ཕ་རི་མ་ཀྲུ་ཀྲིང་ནི་ཡར་ལ་གིག་ར་ཀྲུ་ཀྲིང་ནི་འཁྱམ་ས་ཡོད་རེད་ཡོ། ཝ་ཊར་ཕོལ་གཅིག་ལས་ཆེ་ཆེ། ཨ་ནི་ཆུ་ཨེ་འདྲ་གྲང་མོ། དཔེ་སྐྱིད་པོ་འདྲ་ཆུ་རྒྱས་ས་ཡོད། ད་དེ་ད་ཝ་ཊར་ཕོལ་ཡོད་ཆུང་ཆུང་དུ་ཉི་མ་ཡོད་ཆེན་པོ་མཐོང་གི་ཡོད། ད་དེ་ང་ཚོ་གཙུག་ལག་ཁང་རྒྱབ་ལས་ཏེ། འོ་འདི་ཧང་སང་མ་སོ། ཨེ་འདྲ་འགྲོ་ཆེ། ཨ་ནི་ད་འདི་ལ་འདི་སྐོར་སྲུང་བ་དང་ཉེན་རྟོག་པ་ན་མ་སྟེ་ན་མ་སྟེ་ཅི། དེ་ཁོང་ཚོ་དཔེ་ཁོང་ཚོ་གི་དྲིན་ཆེན་པོ་རེད། ད་ཁོང་ཚོ་ཆོག་ག་ཅིག་ཉན་འདི་ར་སྐོར་སྲུང་བ། ཨོ་ཨ་ཁུ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ཁུ་ཁ་ཅིག་འདི་ནི་རྡོ་བརྩིགས། ཨ་ལ་རྡོ་བརྩིགས། ལམ་ཁ་རྡོ་བརྩིགས་ཡོད། ཡོད། ཚེ་རིང་ཆེ། ཨ་ཁུ་ལགས་བཀའ་དྲིན་ཆེ་ལན་དུ་ལོ། མི་མང་ཚང་མ་ཚབ་ཞུས་དེ་ལོ། ཨ་ཡ་ལམ་ཨ་ནི་སྐྱོ་ཨེ་ཁ་ཨ་ཁུ་མཚན་ལ་ག་རེ། ཐུབ་བསྟན་རྒྱ་མཚོ། ཐུབ་བསྟན་རྒྱ་མཚོ། ཨ་ཁུ་ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་མགོ་ལོག་གསེར་རྟ། མགོ་ལོག་ཨ་མདོ་ནས་རེད། རེད་ཨ་མདོ། རེད་རེད། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ་ཚེ་རིང་ཆེ། ཨ་བྱིན་རླབས་ཆེ་ལོ། འདི་ལམ་ཁ་ཆག་གི་གཞུག་འགྲོ་བའི་ཆག་གི་ཡ་ར་ཁི་ཅི་རོགས་སུ་ཁི་ཅི་རོགས་སུ་ད་ན། ཡང་ང་མི་རྫི་མ་ཕན་ཐོགས་ར་ཁང་། རེད་དངོས་གནས་རེད་ད། བ་ཅོ་ཆག་གི་འདི་མོ་ཡང་ས་ར་ཡུ་ཤིག་འགྲོ་རྡོ་ཡར་བརྩིགས་པ་དུས་ཡང་བ་ཅོ་ཤིག་མི་དགོས། རེད་རེད་རེད། དེ་མོ་འདྲ་ཅིག་བསམ་པ་རྣམ་དག་ད་འགྲོ་ཡག་ཡོད། ནས་ཨ་ཁུ་ལ་སྨོན་ལམ་མེད་དམ་ལོ། ལགས་སོ། ནས་ག་བ་བྱ་བ་འགྲོ་ན་ཨ་ཁུ་རང་ལ་སྨོན་ལམ་ཡོད་ད་ལོ། ལགས་སོ། ཁྱོད་ཕ་ཡུལ་གང་། ང་ཕ་ཡུལ་ནག་ཆུ་ནས། ནག་ཆུ། ལ། ཡ་ཡ་ལ་མི་སྐྱོབ་ཡ་ཡ། ལགས་སོ། ད་ལྟ་བཞུགས་ས། བཞུགས་ས་བསྡད་ས་ང་ད་ལྟ་དེ་སྐལ་བཟང་གེསྟ་ཧའུ་སི་ནས་མེག་ལོར་གང་ཞིག་དེ་ཊི་པ་རོཌ་ལ། ད་སང་ཉིན་ང་ཚོ་ཕ་ལ་མ་ན་ལི་གར་ཤ་ཕྱོགས་དང་གནས་མཇལ་ག་འགྲོ་ཡིན་པ། ཨ་ཁུ་ལ་སྨོན་ལམ་མཇལ་གོ་ལོ། ཨ་ནི་ཟེར་ལ་ཐུགས་རྗེ་གནང་ལོ། བསམ་པ་ལ་མ་སོང་ཡ་ཡ་ཚེ་རིང་། ལགས་སོ་ཚེ་རིང་། བཀའ་དྲིན་ཆེ་ཨ་ཁུ་ལགས། སྙིང་རྗེ་ཨ་ཁུ་ཁོ་རང་དེ། ལགས་སོ། རྡོ་འདི་ཚོ་བརྩིགས་བརྩིགས་གི་ལོ། མི་ཚང་མ་ཨ་ཁུ་ཕྱག་ལས་དང་ཁྱེད་རང་ཤེས་དུ་ར། Oh my god. Emotional བྱས་ཤག་ད། དེང་སང་དུས་ཚོད་ལ་མེད་འདྲེ། བཀྲ་ཤིས་བདེ་ལེགས་བྷ་ར་དར། འོན་ཏེ་ད་ཤི། ད་ང་ཚོ་སྐོར་ར་གཅིག་ཏག་ཏག་སྒྲུབ་གཉེར་རུ་ཕྱིས་ཏེ། སྐུ་མདུན་མཇལ་ཁ་ཐོབ་སོང་ཟེར་ཚང་མ་ལ། སྐད་ཆ་དྲིས། སྐུ་མདུན་མཇལ་ཁ་ཐོབ་སོང་ཚང་མ་ལ། ཨ་ནི་འདི་ཚང་མ་སྐུ་མདུན་མཇལ་ལེ། ཨོ་བྷ་ར་དར་སྐུ་མདུན་མཇལ་ཁ་ཐོབ་སོང་། ཨ་ནི་ཚོར་སྣང་ག་འདྲ་སླེབས་སོང་། ཅི་ལ་ཅི་ཟེར། ག་ནས་ཡིན་པས་ཨ་མ་ལགས། འཛུམ་ལ་ནས། འབུམ་ལ། འཛུམ་ལ་མུ་གུ། མུ་གུ་འཛུམ་ལ་དེ་དེ། འཛུམ་ལ་ག་བ་ཡོད་རེད། འཛུམ་ལ་ནེ་པཱལ་རེད། ཨོ་འདི་ཐག་རིང་མོ་ནས། ལགས་སོ་ལགས་སོ་ལགས་སོ། ཚ་བ། ཚང་མ་ཀོན་ཏི་ཅན་ལ་རང་ནི་འོ་ར། ང་ཚོ་སྐོར་ཅིག་སྐོར་ཅིག་ལ་གླིང་སྐོར་ཅིག་ཏག་ཏག་འགྲུབ་སོང་། བཀྲ་ཤིས་བདེ་ལེགས། གླིང་སྐོར་ཅིག་ཏག་ཏག་འགྲུབ་སོང་། ཚང་མ་ཀོན་ཏི་ཅན། སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ། ཨ་ནི། ཚང་མ་དེ། སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ། ལགས་སོ། སྐུ་གཟུགས་བཟང་པོ། ཨ་ཧ་འདི། ཚང་མ་ཀུན་འདུས་བྱེད་ཀ་དཔེ་ཡག་པོ་ཐོབ་ཤག་ཧ་གོ་ད། ཁོང་ཚོ་ཚང་མ་གི་འདི། རྣམ་འགྱུར་ནི་ཧ་གོ་ད། Oh my God. ད་ང་ཚོ་དེ་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། ང་ཚོ་གླིང་སྐོར་ཅིག་ད་གྲུབ་སོང་ར། དེ་གཙུག་ལག་ཁང་རྒྱབ་ལ་སླེབས་དེ་ད་ག་རང་ར། ཨ་ནི། དེ་སྐད་ཆ་རུ་དྲིས་ར་ན་ངས་སྐད་ཆ་དྲིས་བཞག་ར་ཁོང་ཚོ་ལ། ཨ་ཧོ། ཤོ་ཨམ་ལ་ཁ་ཤ། ཨོ་ཁེ། ཚང་མ་ད་འདི་ད་སྐུ་མདུན་མཇལ་བའི་མཇལ་ཁ་ཐོབ་ཀྱི་ཡིན་ཡ་དེ་ཚོ་ད། ཚང་མ། ག་ག། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་ཨ་མ་ལགས། Big fan. ད་ཚང་མ་ཕེབས་ར། སྐུ་མདུན་མཇལ་ནས་ཕེབས་ཚང་མ་ར། ཆུ་ཚོད་ག་ཚོད་འདུག 10:36་འདུག་ཡ་ད་ང་སྐོར་ད་གླིང་སྐོར་གཅིག་གྲུབ་པ་འགྲོ་རེད་ར། ང་ཚོ་ར་དེ་གམ་ཉེ་བོ་སླེབས་ཚར་སོང་ར། ཨ་ནི་བརྙན་ཐུང་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཚང་མ་ལ། ཨ་ནི་སྨོན་ལམ་ཡག་པོ་རྒྱབ་ར། ད་རེས་བརྙན་ཐུང་ད་ཡ་ཡ། हेलो, आपको ऑडियंस मिला क्या दलाई लामा से? क्या? और कहाँ से आया अभी? हम महाराष्ट्र से आए। महाराष्ट्र से, अच्छा। हाँ। महाराष्ट्र कहाँ से? महाराष्ट्र में अहमदनगर से। हाँ, अच्छा, अच्छा। तो जेवण झालं का? हो, जेवण झालं। हा, कायची भाजी? भाजी काय काय होतं रे? नाश्ता होता ना। नाश्ता होता। पोहा। पोहा था और बटर छोला। बटर नान। चांगला, चांगला। ओके। कहाँ से हो आप? मैं टिबेटन, हम टिबेटन है। अच्छा। तिब्बत से है। हाँ। और जी, मराठी थोड़ा थोड़ी थोड़ी आती है। थोड़ा थोड़ी आती है। एक फोटो ले सकते हैं? Yeah, yeah, sure, brother. ले, चला, फोटो ले। अच्छा, अभी मंदिर हाँ, घूमने के लिए। दलाई लामा जी से ये हुआ क्या? फोटो निकालेंगे। ऑडियंस हुआ दलाई लामा जी से? अच्छा। गाड़ी से उड़ा तो नहीं देंगे। कहाँ से थे? मराठी फैन के लिए। Okay. Yeah, yeah, yeah. Bye. Okay. Okay. Enjoy your vacation, brother. Thank you, thank you. Yeah, brother. ཨ་ནི། Hello. Subscribe ལ་དུ་ནུ། Subscribe. Oh, yes. ཐུགས་རྗེ་གནང་། ཡིན་ཅེ། Like, subscribe. Like, share. Subscribe. དེ་ར། བཀྲ་ཤིས་བདེ་ལེགས། ཡིན་ཅེ། ཁོར་དུ། आपको देखा है मैंने ना। ཨ་མ་ལགས་བཀྲ་ཤིས་བདེ་ལེགས། བདེ་བོ་ར། ང་རོགས་པ་ཐུག་ས་རོགས་པ་དེ་ནུ་བོ། ནུ་བོ་ང་གཉིས་རོགས་པ་རེད། ལྕགས་པོ་བྱེད་ལ། ཚེ་རིང་། ཨ་མ་ལགས་བཱའི་བཱའི། स्कैनर है ना भैया? हाँ जी। अच्छा। भैया तो इस पे गोजिस। Hello guys. ओए। ཁོ་རང་འགྲམ་ལ་དེ་སན་ཏ་ར་དཔེ་ཡག་པོ་རེད་འདུག་ར། སན་ཏ་ར་ཉོ་རོགས་བྱེད། ཚ་ལུ་མ་ཉོ་རོགས་བྱེད། ཨ་ནི་ར། 250, yeah. Only 250. Sunglasses. प्रचार और फायदा आपका, हमारा नहीं, आपका फायदा। हाँ, हाँ। ये देखो सर, ये भी है। ये भी है ना? इनकी भी बनानी है। གླིང་སྐོར་གླིང་སྐོར་གཅིག་གྲུབ་སོང་། ཨ་ནི་སྙིང་རྗེ་ཁོ་རང་ཚོ་བརྙན་ཐུང་བཟོས་ཏེ་ལ་ས། གླིང་སྐོར། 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 ओके। ये 401 पीस। ओके। ठीक है, ये देखो सर। हाँ, ब्लैक। ये लेदर। ये देखो लेदर। हाँ, हाँ। वॉश करा हुआ है। वॉशेबल है क्या? हाँ, वॉशेबल। ये 950 है। 950 का, अच्छा। जेन्युइन। तो ये कहाँ इटालियन मिलेगा? लेदर। तो ये कहाँ मिलेगा? ये आपको मैक्लोडगंज, हाँ। लीलाधर टेम्पल पे बैक साइड में। हाँ। Okay. Okay, thank you. ཡ། ད་དེ་ང་ཚོ་དེ། གླིང་སྐོར། གླིང་སྐོར་གཅིག་གྲུབ་སོང་ར་དེ། གླིང་སྐོར་གཅིག་དེ་འདུག་ཏག་ཏག་གྲུབ་སོང་ཨ་ནི། དེ་བ་གཡས་གཡོན་ཆ་ཚང་ང་ཚོ་བོད་པ་ཚོང་བ་འདུག་ར། ཁྱོད་རང་ཚོ་དེ་ཆོས་སྤྱོད་རིག་གནས་ལ་སེང་ས་དེ་ར། ཨ་ནི་ཉིན་དུ་ཐག་ཚོད་ནས་སོང་ཟེར་དེ་ཉིན་དུ་ཐག་ཚོད། Bye bye.